ག་དེ། རྒྱལ་དབང་གོང་མ་ཚོའི་ཡང་སྲིད་ལ་ཡང་ངོས་འཛིན་བྱས་ནས། ཨ་ནི་ད་ངས་དཔེ་ཆ་ག་རུ་བལྟས་པ་རེད། ཡོངས་འཛིན་གླིང་རིན་པོ་ཆེ་གཙོ་བོ་གནང་བྱས་ང་དཔེ་ཆ་ག་རུ་བལྟས་ཡོད་རེད། ཨ་ནི་དེ་ནས་ཡང་དུག་ལོག་རོ་འདུག་སེ་ཡོང་པའི་ཁ་ཐུག་ལ། ཨ་ནི་ཡང་ང་དེ་ཁོ་རྐྱེན་ངན་གྲོགས་ལ་ཤར་ཟེར་མི་འདུག་བྱས། ཡང་དེ་རྒྱ་གར་ལ་ཡར་ཚུར་སླེབས། ད་རྒྱ་གར་གྱི་ནུབ་རྒྱུད་ཀྱི་ས་ཆ་ལ་ཡར་སླེབས་བྱས་འདུག་སེ་རེད། བྱས་འཛམ་བུ་གླིང་འདིའི་སྒང་གི་ཅིག་ས་ཆ་མང་པོ་ཞིག་ལ་ཡ་ང་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ཡང་མི་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་གང་ལྟར་ང་ཕ་ཡུལ་མདོ་སྨད་ནས་སྐྱེས་ནས། གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཉིན་མཚན་དུས་དྲུག་ཏུ་བསམ་བྱས་བསྡད་པ་ཡིན། ཨ་ནི་ད་དེ་རིང་དེ་ཡང་ཅིག་རྒྱ་གར་ལ་བསྡད་པའི་ཅིག་འགྲོ་དོན་བྱས་ནས་དུས་ཚོད་མཐའ་མ་རུ་དེ་ཨ་ནི་ད་དེ་བསྡད་བྱས་འདུག་སེ་རེད། ཡང་རིམ་པས་རྒྱ་གར་ནང་རྒྱ་གར་ག་སོགས་ད་རྡོ་རྗེ་གདན་གྱིས་མཚོན་པའི་ཅིག་གནས་ཚོ་ཡང་འགྲོ་ཡག་ད་དེ་ཙམ་དུ་མ་ཟད་པའི་ཅིག་བོད་རེད། ཨ་ནི་རིམ་པས་ཀྱི་རྒྱ་ནག་ནང་གི་ད་ནང་པ་ཚོ་ལ་ཡ་ངས་ཕན་ཐོགས་རུ་དེ་ཕལ་ཆེར་དགའ་རོགས་བྱེད་ཐུབ་ཡག་རེད་ཤག་ཨ་ནི་ད་ང་ལོ་དགའ་རོགས་སླེབས་པ་རེད་དེ་གཟུགས་པོ་བདེ་པོ་ཞེ་དྲག་འདུག་བྱས་ཙང་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་གྱི་མི་ཚོ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ཆོས་ཀྱི་སྙིང་དོན་རུ་དེ་འགྲེལ་བཤད་རུ་རྒྱབ་ཡག་ཅིག་ཕལ་ཆེར་གོ་སྐབས་ཡག་པོ་ཆགས་ཡོད་པའི་བཟོ་ཞིག་འདུག་ཨ་ནི་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ད་དུང་ཡང་ནོར་བུ་གླིང་ཁ་ནས་བོད་ཁ་ལྷ་མོ་ལས་སྨོན་ལམ་བརྒྱབ་བྱས་བསྟན་པ་དང་འགྲོ་བའི་དོན་ ཨ་ནི་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་སྨོན་ལམ་བརྒྱབ་བྱས་ཨ་ནི་ནོར་བུ་གླིང་ཁ་ནས་ཐོན་ཡོང་བ་རེད། གཙང་པོ་བརྒལ་བྱས་འདུག་སེ་ཡོང་དུས། ཅིག་ང་རའི་སེམས་ཏོག་ཙམ་སྐྱོ་པོ་རུ་བྱུང་དུས། ཡིན་ནའི་དེ་ད་སྐོར་བ་བཏང་མཁན་ཁོ་ཚོའི་གྲས་ཀྱིས་ང་སེམས་གསོ་རུ་ཞེ་དྲག་བཏང་བྱས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གནས་སྐབས་ཅིག་ལྷ་ས་ནས་བོད་ཕེབས་ཡག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཡ་མཛད་པ་ཕྱུག་པོ་ཡོད་མ་རེད་ཟེར་ནས་སྙིང་རྗེ། སྐོར་བ་བཏང་མཁན་ཁོང་ཚོ་ཁ་ཤས་ཤིག་གིས་ཞེ་པོ་ཤུགས་ཆེན་པོ་ཟ་ག་ཅིག་གིས་སྙིང་རྗེ་ཨ། ང་དེའི་སེམས་ལ་ཡ་ཟུག་པོ་རུ་བྱུང་། ད་འདུག་ཟེར་ནས་ཨ་ནི་རིམ་པས་རྒྱ་གར་སླེབས། ཨ་ནི་རྒྱ་གར་གྱི་ས་ཁུལ་མང་པོ་ཞིག་ལ་སླེབས། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ལ་སླེབས་པ་རེད། གང་ལྟར་ས་གནས་ག་པར་ཕྱིན་པ་ཡིན་ནའི་ལུས་འདི་ཁྱེར། ལུས་འདི་དང་འབྲེལ་བའི་བསམ་བློ་དེ་ལྷག་བསམ་རྩེ་གཅིག་པ་གཅིག་གིས་དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཞབས་འདེགས་ཧུར་ཐག་སྒྲུབ་བསམ་པ་གཅིག་གིས་བློ་འདི་ཁྱོན་ནས་ཡལ་ཡ་མེད་བསྡད་པ་དང་། ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་འདིའི་དཀའ་ངལ་གྱིས་ཨེ་ནི་སེམས་ཞུམ་ཡ་བཟོ་འདྲ་ཁྱོན་ནས་མེད་བསྡད་པ་ཅིག་གིས་ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ནི་གང་ལྟར་འདི་ཧུར་ཐག་བྱས་པའི་ལག་རྗེས་ལ་ཨ་ད་འཛམ་བུ་གླིང་འདི་སྒང་ལ་ད་ཅིག་ངའི་མིང་ཡིན་ནའི་རེད། ཞེས་ད་ག་ནང་བཞིན་གྱི་ཞིག་གིས་ངས་ཞིག་ད་སངས་རྒྱས་ཀྱི་ཆོས་སྐོར་ཞིག་འགྲེལ་བཤད་རོ་བརྒྱབ་པ་དེ་ཚོའི་གྲས་ཀྱིས་མང་པོ་ཞིག་གི་སེམས་ལ་ཡ་ཟུག་པོ་དང་ཕན་པོ་བྱུང་བྱས། དུས་ད་ལྟ་བར་དུ་ཨ་ད་འདུག་ཅེས་བསྟན་པ་དང་འགྲོ་བའི་དོན་དག་ལ་ཞིག་ག་ལ་གང་འཚམ་གྱི་ཕན་ཐོགས་དངོས་གནས་བྱུང་ཡོད་རེད། ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡིན་ན་ཡང་ཧུར་ཐག་བྱེད་ཀྱི་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མར་རྒྱ་གར་ཤར་ལ་འབྱོར་རེད། ཅེས་མི་མང་ཚོས་དངོས་གནས་དྲང་གནས་ཀྱི་དགའ་པོ་ཞེ་པོ་བྱས་སོང་། དེ་ནས་དེ་རིང་ཨ་ད་ཡང་མཚམས་རུ་འདི་ང་ད་རྒྱ་གར་གྱི་ས་མཚམས་རུ་གཅིག་གི་ནུབ་རྒྱུད་ཀྱི་ས་མཚམས་གཅིག་བྱས་ནས་ད་ཨ་ད་རྒྱ་གར་ནུབ་རྒྱུད་ཀྱི་ད་ས་མཚམས་ལ་ཡར་འདུག་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་མི་མང་ཚོས་གཅིག་གི་རྒྱ་གར་གྱི་ས་གནས་ཕྱོགས་མཐའ་ཚོ་ནས་དེ་ག་ཟེར་རེད་ད། དགའ་བཞིན་སྤྲོ་བཞིན་དུ་ཨེ་ཡང་དེ་རིང་དེ་འདུས་བྱས་ཨེ་ནི་ཁྱེད་རང་ཚང་མ་ལོག་གི་བསམ་པ་རྣམ་དག་གི་སྨོན་ལམ་རྒྱབ། ཨེ་ནི་མཆོག་གསུམ་སྤྱི་དང་ལྷག་པར་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་གསོལ་འདེབས་བྱས་བྱས། ཨེ་ནི་ཚང་མས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་ང་ཡ་ཅིག་བློས་བཀལ་ནས་ཡིད་ཆེས་ཀྱི་ཐོག་ནས་ཨེ་ནི་གང་དེ་ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨེ་ནི་བརྟན་བཞུགས་ཕུལ་ཡ་བྱས་འདུག་སེ་རེད། རྒྱ་གར་ས་ཆ་ག་པར་ཕྱིན་པ་ཡིན་ནའི་ཡུལ་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཡུལ་པ་འདྲ་མི་འདྲ་ཡོད་ན་ཡང་ཚང་མ་ལོག་གི་ཅིག་ང་ཡ་ཅིག་ཕྱོགས་གཅིག་ནས་དད་པ་རེད། ཡང་དགའ་ཞེན་རེད། དེ་འདྲའི་འགྱུར་བ་མེད་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་གིས་མངོན་གསལ་དོད་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ང་རང་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་གཉིད་སད་པ་དང་ད་དེ་རིང་གི་དུས་ཚོད་ལ་ཡ་ཅིག་དད་པ་ཅན་ཚོ་ལ་ཡ་ཡང་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་བྱིན་རླབས་ཡོང་ཡག་ཅིག་ཡོང་བ་ཤོག་བསམ་པ་ཅིག་གིས་སྨོན་ལམ་རྒྱབ་བསྡད་ཡག་ཅིག་བྱེད་བསྡད་ཀྱི་ཡོད། ད་དེ་རིང་ཡང་རྒྱ་གར་ནུབ་རྒྱུད་ཀྱི་ས་ཆ་དེ་ཨ་ནི་ཅིག་ངས་ཅིག་གང་ལྟར་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་དུས་ནམ་གྱི་ཚེ་ཡང་ ངའི་ངོས་ནས་ཆ་བཞག་ན་ཅིག་གི་ཤེས་རབ་ཀྱི་ཕ་གི་ཏུ་དཔྱད་པ་བྱས་ཏེ་དགའ་རབ་པའི་ཆེ་བ་གསལ་བ་མྱུར་བ་ཟབ་པ་དེ་ཡོད་བསྡད་པ་ཅིག་གིས་དགའ་རབ་ཡག་པོ་རེད། ངའི་རྒྱུད་ཀྱི་ཤེས་རབ་ཀྱི་རིག་པ་དེ། ཡང་དེང་དུས་ཀྱི་ཤེས་ཡོན་སྐོར་ལ་ཆ་བཞག་ནས་བསམ་བློ་བཏང་ན་ཕ་གི་ཏག་ཏག་ཅིག་གོ་བ་ཞིག་སླེབས་ཡ་ཅིག་གི་ད་ཚར་སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཐམས་ཅད་དུ་ནི་བསགས་ཤིང་དང་། མཚན་མ་ལ་སོགས་མེད་པ་དང་། ལྷ་དེ་དག་མཉམ་མི་འགྲོ་ཡི། རང་བཞིན་བྱམས་པར་གནས་གྱུར་ཅིག་ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་ལ་རྣམས། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཨོཾ་ན་མོ་བྷ་ག་ཝ་ཏེ། མེ་ཏོག་ཙཱ་ར་པདྨ་དྷ་ན་ཡ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་བསམ་གྱིས་མི་ཁྱབ་པའི་མདོ་དེ་བཞིན་ཉིད་དུ་གྱུར་ཅིག་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་འདུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་དུས་བཞིའི་དུས་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་ཡུལ་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་དགའ་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལམ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ཆོས་ལ་སྤྱོད་པར་ཤོག་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། བདག་གིས་གཏི་མུག་རབ་སྦྱོར་སེལ་བར་བགྱི། ཕྱག་འཚལ་བ་དང་ཡང་དག་རྔ་ཡབ་ཞབས། ཡུམ་ལྡན་དག་ལ་མཆོག་འགྲོ་བའི་ནམ་མཁའ་སེང་ཁྲི་པད་ཟླའི་གདན། རྗེ་བཙུན་བླ་མ་དགྱེས་པའི་འཛུམ་པ་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་དགྱེས་བཞུགས་སུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་རྒྱུན་དང་སྙོམས་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་བདེ་སྟོང་བདེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱིས། སྣང་བ་འགྲོ་ཁམས་རྒྱ་མཚོའི་མཐའ་མཛད། ཕེབས་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ ཤེས་བརྒྱད་བརྒྱ་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ་བས། བདེན་དོན་མངོན་སུམ་མཇལ་བའི་ཡིད་ཆེས། རྣམ་དག་རྡོ་རྗེའི་གྲོང་ལས་མི་འབྱལ་བར། དབུས་སྤྲུལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་འདུན་དང་ལམ་མཆོག་འགྲོ། འགྲམ་པའི་ཉེ་དང་འགྲམ་པའི་ཉེ་རྒན་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་མ་སྨད་པ་ཡི་ལམ་དུ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། སྐྱོན་ཅན་མ་ཡི་བུམ་པ། སྒེག་མ། བྲེལ་བ་མ། གླུ་མ། དགའ་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ་རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་། འདི་དག་དྲིན་ཅན་རྩ་བ་དང་། བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་གནས། དཔལ་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར། བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། འདི་ཡི་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་འདུས་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ།